རེད་བ། བདེ་བར་གཤེགས་པ་ཡིན་པ་ཁས་ལེན་གྱི་མ་རེད། དེ་ཁས་མི་ལེན་གྱི་མེད་ཙང་ཨ་ནི་ཁོ་རང་རྒྱུད་ལ་བདེ་བར་གཤེགས་པ་ཉམས་སུ་མྱོང་བའི་རང་རིག་ཅིག་ཡོད་རེད། བདེ་བར་གཤེགས་པ་ཡིན་པ་ཅིག་ཡོད་ཙང་ཁོ་རང་ཉམས་སུ་མྱོང་བའི་རང་རིག་ཅིག་ཡོད་རེད། དེ་རང་རིག་དེ་གིས་བདེ་བར་གཤེགས་པ་ཡིན་པ་སྣང་ཀྱང་ངེས་ཀྱི་མ་རེད། རྟོགས་ཀྱི་མ་རེད། སྣང་ལ་མ་ངེས་པ་རེད། འོ་འདུག་སེ་རེད། བྱེ་བྲག་པའི་རྒྱུད་ཀྱི་ཤེས་བྱ་ཐམས་ཅད་ཚིག་དོན་དྲུག་ལ་འདོད་ཉིད་བྱེ་བྲག་པ། ག་རེ་ཁ་སང་དེ་ལབ་པ་གོ་དེ་ག་རེ་ཟེར། ལས་དང་། ལས་དང་བྱ་བ་རྫས་དང་སྤྱི། བྱེ་བྲག་བསྡུ་བ་རྣམ་པ་དྲུག་ཟེར། ཤེས་བྱ་ཚིག་དོན་དྲུག་ཟེར་དེ་རེད། བྱེ་བྲག་པ་ཟེར་མིང་བཏགས་ས་དེ། བྱེ་བྲག་པ་ཟེར་དེ་ཤེས་བྱ་ཐམས་ཅད་ཚིག་དོན་དྲུག་གི་ནང་འདུ་གི་རེད། འཁོར་འདས་གང་ག་རེད་བ། དོན་དྲུག་གི་ནང་། དོན་དྲུག་པོ་དེ་ཞོག་ཟེར་ན་ལས་དང་བྱ་བ། རྫས་དང་སྤྱི། བྱེ་བྲག་བསྡུ་བ་རྣམ་པ་དྲུག་འོ་དེ་རེད། ལས་དང་བྱ་བ་རྫས་དང་སྤྱི། བྱེ་བྲག་བསྡུ་བ་རྣམ་པ་དྲུག་འོ་འདུག་སེ་ད་ངས་དེ་ནི་འགྲིག་རེད། ལས་ཟེར། བྱ་བ་ཟེར་གཅིག་རྫས་ཟེར་སྤྱི། བྱེ་བྲག་བསྡུ་བ་ཟེར་བཞི་པོ་རེད། འོ་འདུག་བསྡུ་བ་མ་ཡིན་པའི་ཡུལ་ཅན་ཟེར་དེ་འདྲ་ད་མང་པོ་ཡོད་རེད། འོ་འདུག་སེ་བྱས་བྱས་ད་དེ་འདྲས་བྱེ་བྲག་པ། བྱེ་བྲག་པ་དེ་ཁོ་སྐྱེ་བ་སྔ་ཕྱི་ཁས་བླངས་མཁན། ལས་རྒྱུ་འབྲས་ཁས་བླངས་མཁན་དེ་འདྲ་ཞིག་རེད་ཟེར་བ། དོན་སྤྱི་དེ་གྲངས་ཅན་པ་དང་འདྲ་པོ་འདྲ་པོ་རེད། བྱེ་བྲག་པའི་རྒྱུད་ཀྱི་ཨ་ནི་བདེ་བར་གཤེགས་པ། ག་རེ། གྲངས་ཅན་པའི་རྒྱུད་ཀྱི་བདེ་བར་གཤེགས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་། བྱེ་བྲག་པའི་རྒྱུད་ཀྱི་བདེ་བར་གཤེགས་པ་དེ་ག་རེད་དོ་བ། གཅིག་པ། ཁོ་གཉིས་གཉིས་ཀ་གྲུབ་མཐའ་གཅིག་པ་རེད་དོ་བ། ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དང་། ད་རྒྱང་འཕེན་པ་ཟེར། ཕྱི་རོལ་རྒྱང་འཕེན་པ་ཟེར་དུས་ད་ཕྱི་རོལ་པའི་གྲུབ་མཐའི་ནང་གི་ཐ་ཆད་པ་དེ། སྐྱེ་བ་སྔ་ཕྱི་བཅས་ཁས་མ་ལེན་མཁན། ཚེ་འདི་གཅིག་པོ་མི་ཆོག་ཁས་མ་ལེན་མཁན་དེ་རེད། འོ་དེ་འདྲས་ཀྱི་ཨ་ནི་རྒྱང་འཕེན་པའི་རྒྱུད་ཀྱི་ཟེར། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་སྣང་ལ་མ་ཡིན་ད་ག་རེ་ཟེར་ན། རྒྱང་འཕེན་པའི་རྗེས་དཔག་ཚད་མ་ཁས་ལེན་གྱི་ཡོད་མ་རེད། ཚད་མ་ལ་མངོན་སུམ་ཚད་མ་ཡིན་པས་ཁྱབ་རེད་བ། ལྐོག་གྱུར་ཟེར་དེ་འདྲ་ཁས་ལེན་གྱི་ཡོད་མ་རེད། ད་རྒྱང་འཕེན་པས་ཡོད་ན་མཐོང་དགོས། ཨ་མཆོག་གིས་ཐོས་དགོས། ཨ་རེད། མ་རིག་ན་མེད་ཟེར། ད་ད་ལྟ་ཚན་རིག་གི་ལྟ་བའི་ཟུར་ཅིག་རེད་བ། འོ་དེ་འདྲ་རེད། འོ་དུ་ད་ཁོ་མངོན་སུམ་རྗེས་དཔག་ཚད་མ་ཟེར་གི་པའི་རྟགས་དེ་འདྲ་སྦྱང་བྱས་པའི་རིགས་པ་རྒྱུ་མཚན་ལ་བརྟེན་ནས་བསྒྲུབ་བྱ་དཔོག་པའི་རྗེས་དཔག་ཟེར་དེ་འདྲ་ཁས་མ་ལེན་པ་རེད། ཡིན་ན་དོན་ལ་ཁོ་རང་རྒྱུད་ལ་རྗེས་དཔག་ཚད་མ་སྐྱེ་གི་ཡོད་རེད། དུ་ལྡན་གྱི་ལག་ལ་ཨ་ནི་དུ་བ་མཐོང་། ཕར་ཚུར་ཕ་གིར་དུ་བ་ཞིག་མཐོང་། ཨོ་ད་ཕ་གིར་དུ་བ་འདུག་བསམ་བྱས། ཕ་གིར་མེ་ཡོད་རེད་བསམ་པའི་བློ་སྐྱེ་བ་ཡོད་རེད། ཨོ་དེ་རྗེས་དཔག་རེད། ཟེར་གྲངས་ཅན་པའི་རྒྱུད་ལ་དེ། རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་དེ་འདྲ་སྐྱེ་ཡ་ཡོད་རེད། ཨོ་དེ་འདྲ་གི་ད་ཁོ་རང་རྒྱུད་ལ་རྗེས་དཔག་ཚད་མ་སྐྱེས་ཀྱང་ཁོ་རང་གི་རྗེས་དཔག་ཚད་མ་ཁས་མ་ལེན་པ་ཡིན་ཙང་ལོག་རྟོག་མཐའ་གཅིག་འཛིན་གྱི་ལོག་རྟོག་ཡོད། རྗེས་དཔག་ཚད་མ་མེད། ཚད་མ་ལ་མངོན་སུམ་གཅིག་པུས་ཁྱབ་ཟེར། དེ་འདྲའི་མཐའ་གཅིག་འཛིན་གྱི་ལོག་རྟོག་དེ་ཡོད་ཙང་རྗེས་དཔག་ཚད་མ་ལྡོག་གི་མ་རེད། རྗེས་དཔག་ཚད་མ་ལྡོག་གི་མ་རེད། ཁོ་རང་རྗེས་དཔག་ཚད་མ་དེ་ཚད་མ་ཡིན་པ་ལྡོག་གི་མ་རེད། རྗེས་དཔག་ཚད་མ་རྒྱུད་ལ་སྐྱེ་གི་རེད་ཟེར། ཁོ་རང་རྒྱུད་ལ་རེད་པ། ཡུལ་ལ་ལྟོས་པས། ད་ཁོ་རང་གི་རྒྱུད་ལ་རྗེས་དཔག་ཚད་མ་སྐྱེས་པ་རེད་དེ། དེ་རྗེས་དཔག་ཚད་མ་ཡིན་པ་ཁོ་རང་ཁས་ལེན་གྱི་མ་རེད་ཟེར་བ། འོ་དོ་ཟེར། དེ་ཡིན་དུས་དེ་འདྲའི་རྗེས་དཔག་ཚད་མ་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཨ་ནི་རྗེས་དཔག་ཚད་མ་ལ་ཡང་སྣང་ལ་མི་ངེས་པ་རེད། འོ་ད་དེ་འདྲའི་རེད་ཅེས་ད་ལབ་ཡ་ཡིན་པ་རེད། ད་དེའི་ཁ་ཐུག་ལ་ཡ། ཨ་ནི་རང་རིག་མངོན་སུམ་གྱི་གཞལ་བྱ་ཡིན་ན་གཟུགས་སོགས་ཕྱི་ཕྱིར་ཡུལ་དུ་མི་བྱེད་པས་ཁྱབ་པ་དང་། ད་རང་རིག་མངོན་སུམ་ཡིན་ན། ཨ་ནི་ཤེས་པ་མ་ཡིན་པའི་ཡུལ་ཨ་ནི་ཡུལ་དུ་མི་བྱེད་པས་ཁྱབ་པ་དང་། ཡང་ན་མི་རྟག་པ་རྟོགས་པའི་རྟོག་པ། བུམ་འཛིན་རྟོག་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། དེ་འདྲའི་རྟོག་པའི་སྣང་ཡུལ་དེ། བུམ་འཛིན་རྟོག་པའི་སྣང་ཡུལ་དེ་ཨ་ནི་ཁྱོད་ཀྱི་གཞལ་བྱ་མ་ཡིན་པ་དང་། རང་རིག་མངོན་སུམ་གཞལ་བྱ། རང་རིག་མངོན་སུམ་དེ་མ་གྲུབ་པ་དང་། འདོད་ཟེར་གྱི་འདུག་ན་དཔེ་ཆ་དང་འགལ། གྲུབ་པ་དང་། ཨ་ནི་དེ་རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རིགས་པ་སྨྲ་བ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་པའི་ཕྱིར་ཞེས་གསུངས་པའི་ཕྱིར། རྣམ་འགྲེལ་ཐར་ལམ་གསལ་བྱེད་ལས་རེད་པ། འོ་དོ་ཟེར། རྟོག་པ་རྣམས་ཀྱི་གཟུང་ཡུལ། རྟོག་པའི་གཟུང་ཡུལ་དང་རྟོག་པའི་སྣང་ཡུལ་དེ་གཅིག་རེད་པ། རང་རིག་མངོན་སུམ་གྱི་གཞལ་བྱར། རིགས་པ་སྨྲ་བ་རྣམས་ཀྱིས། རིགས་པ་སྨྲ་བ་ཟེར་དུས་སློབ་དཔོན་ཕྱོགས་གླང་། སློབ་དཔོན་ཆོས་གྲགས་ཁོང་རྣམ་པ་གཉིས། འོ་དེ་འདྲ་ད་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོང་རྣམ་པས་ཡང་ནས་ཡང་དུ་གསུངས་པའི་ཕྱིར། གྲུབ། འོ་དེ་ཡིན་པ་རེད། གསུངས་པའི་ཕྱིར། ཡང་ཡང་གསུངས་ཤག་ཚད་མའི་གཞུང་ལ་ཡང་། འོ་དེ་ཡིན་པ་རེད། ད་དེ་ཚོ་རྙོག་དྲ་བ་རེད། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གཞལ་བྱ་རིགས་པ་སྨྲ་བ་རྣམས་ཡང་ནས་ཡང་གྲུབ་པའི་ཕྱིར། ད་ག་ནང་བཞིན་ཨ་ནི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་དངོས་པོ་དེ་འདྲ་ཡོད་རེད། ད་དེ་ཤེས་པ་དེ་འདྲ་ཡོད་ཆོག་སོ་སོ་སྐྱེ་བོའི་རྒྱུད་ལ་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡོད་དམ་མེད། ཁ་སང་ང་ཚོ་སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་ཟེར་ལབ་རེད་པ། ཉན་ཐོས་སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ག་རེ་ཡིན་ཟེར་ད། ཚད་མ་ཡིན། བཅད་ཤེས་སྣང་མིན་ག་རེ་ཡིན་ཟེར་ད་དེ་དྲི་རྒྱུ་རེད། རེད་པ། འོ་དོ་བྱས་ཏེ་དེ་གས་ད་ཡོང་གི་རེད་པ། འོ་དེ་སུ་རེད་བྱས་ཏེ་ད། ཨ་ནི་དེ་རང་རིག་མངོན་སུམ་དེ་ག་རེ་ཟེར་ན་དོགས་པ་ག་རེ་ཡོད་ར་ཟེར་ན། སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་ཟེར་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཅིག་རེད། ཁོ་རང་ཚད་མ་ཡིན་དང་བཅད་ཤེས་ཡིན་ད་ཐག་མི་ཆོད་པའི་སུ་རེད་ཟེར་ད་རྙོག་དྲ་ཡོད་རེད་པ། དེ་ཡིན་དུས་ཁོ་རང་ཉམས་སུ་མྱོང་བའི་སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་ཁོ་རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་དེ་རྟོགས་ན། སྦྱོར་ལམ་ཆོས་མཆོག་སྦྱིན་པའི་ཡེ་ཤེས་དེ། ཨ་ནི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པ་རེད་དོ་ར། དེ་ཉམས་སུ་མྱོང་བའི་རང་རིག་གིས་དེ་རྟོགས་སོང་ན་མངོན་སུམ་དུ་རྟོགས་དགོས་རེད། དེ་ཉམས་སུ་མྱོང་བའི་རང་རིག་གིས་རྟོགས་སོང་ན་མངོན་སུམ་དུ་རྟོགས་དགོས་རེད། མངོན་སུམ་དུ་རྟོགས་སོང་ན་སོ་སོའི་སྐྱེ་བོའི་རྒྱུད་ལ་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཆོས་མངོན་སུམ་རྟོགས་པ་ཞིག་ཡོད་ན། ཨ་ནི་ཁོ། ཕྲ་བའི་མི་རྟག་པ་མངོན་སུམ་རྟོགས་དགོས་རེད། འོ་དེ་ཡང་དེ་ལས་དགོས་རེད། རེད་པ། འོ་དེ་དེ་འདྲས་ཀྱི་ད་སྐྱོན་དེ་ལེན་གྱི་རེད། འོ་དེ་འདྲས་ཀྱི་ད་སྐྱོན་དེ་ལེན་འདི་ལ་ཡ། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ལ་ཡ་མི་རྟག་པ་མངོན་སུམ་རྟོགས་པ་ནོར་ཡོད་པ་ཐལ་འགྲོ་གི་རེད། ང་ཚོ་དེ་ཡིན་པ། ཡིད་མངོན་དེ་ཤེས་ཡ་འདི། གཟུགས་འཛིན་ཡིད་མངོན། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན། སྒྲ་འཛིན་ཡིད་མངོན། དྲི་འཛིན་ཡིད་མངོན། རོ་འཛིན་པ། རེག་བྱ་འཛིན་པའི་ཡིད་མངོན་ཐམས་ཅད་སྣང་ལ་མི་སྣང་བ་ཡིན། དུས་མཐའི་སྐད་ཅིག་མའི་ཡུན་ཚད་གནས་པ་ཡིན་ཟེར་ལབ་ཡིན་པ། འོ་དེ་དེ་རེད། ཡིན་ཟེར་ལབ་དགོས་ཡ། ཁོང་ཚོས་རྟོགས་ཐུབ་ཀྱི་མ་རེད། རྟོགས་ན་མངོན་སུམ་རྟོགས་རེད། ཁོ་རྟོག་པ་མ་རེད་བ། རང་རིག་མངོན་སུམ་དེ་ཁོ་དེ་རེད་བ། རྟོག་པ་མ་རེད་བ། འོ་དེ་གི་ད་དེ་གཅིག་རེད་ཟེར། འོ་དེ་འདྲས་ཀྱི་ད་དེ་འདྲས་ཀྱི་སུ་རེད་ཅི་རེད། འོ་འདུག་བྱས་ད་བསྟན་བཅོས་བྱས་རེད་པ། དེ་བྱས་ད་བཞི་པ་རྣལ་འབྱོར་མངོན་སུམ་ལ། མཚན་ཉིད་དང་དབྱེ་བ། དང་པོ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་རེད་པ། རྣལ་འབྱོར་མངོན་སུམ་ལ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བ། ད་ང་ཚོ་ཞི་གནས་ཟེར་དུས་ང་ཚོ་སེམས་རྣམ་རྟོག་ད་ཞི་བ། ཕྱི་རོལ་ལ་ཡང་གཡེང་བ་ཞི་བ་དེ་གོ་རེད་པ། རེད་པ། གཡེང་བ་ཕྲ་མོ་ཡན་ཆད། འོ་དེ་འདྲ་གི་བར་ཆ་ཚང་ཞི་ནས་ནང་ཏིང་ངེ་འཛིན་ལ་ཡང་ཨ་ནི་རྩེ་གཅིག་ཏུ་མཉམ་པར་བཞག་པ། དེ་འདྲ་རེད་ཅེས་དང་། ལྷག་མཐོང་ཟེར་དུས་དེའི་ངང་ནས་ཨ་ནི་ཁོ་ཡུལ་ལ་ཡང་དཔྱད་པ་བྱེད་ཐུབ་པ། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཚུལ། ཞི་གནས་ཀྱི་དམིགས་པ་མ་བརླག་པའི་ངང་ནས་ཁོའི་སྟེང་གི་ད་བདེན་མེད་དང་ཨ་ནི་ཁོ་བདག་མེད་དེ་འདྲ་ལ་སོགས་པ་མི་རྟག་པ་དེ་འདྲ་ལ་ཡང་དཔྱད་པ་བྱེད་མཁན་དེ་རེད་པ། འོ་དེ་འདྲ་གི་ད་ཟུང་འབྲེལ་ཟེར་དུས་ཞི་གནས་རྐྱང་པ་མ་ཡིན་གྱི། ལྷག་མཐོང་རྐྱང་པ་ཟེར་ད་ཡོད་མ་རེད་པ། ཞི་གནས་རྐྱང་པ་ཟེར་ཅིག་ཡོད་རེད་པ། ཞི་གནས་ཐོབ་ལྷག་མཐོང་མ་ཐོབ་པ་ཡོད་རེད་པ། དེ་འདྲའི་གི་དེ་མ་ཡིན་གྱི་ཞི་ལྷག་ཟུང་དུ་འབྲེལ་བའི་ཁོ་གཉིས་གཅིག་གྲོགས་གཅིག་སོང་གཅིག་གིས་གཅིག་གི་གྲོགས་སོང་དེ་འདྲའི་གི་ཏིང་ངེ་འཛིན་ཡིན། ད་ཏིང་ངེ་འཛིན། ཏིང་ངེ་འཛིན་ཡིན་ཟེར་བ་ནི་སེམས་རྩེ་གཅིག་པ་ཡིན། རྩེ་གཅིག་པ་ཞེས་པ་ནི་ད་ཡུལ་ག་རེ་མཐོང་ཙ་ན་གཅིག་མཐོང་ཐུབ་མཁན་དེ་རེད། ང་རང་ཚོ་ཁག་གཉིས་གསུམ་མཐོང་གི་འདུག་འོ་དེ་མཐོང་གི་མ་རེད། སེམས་གཅིག་ལ་དཔེ་སྒྲིལ་ཐུབ་པ་དེ་རེད་པ། འོ་དེ་འདྲའི་གི་ད་ཏིང་ངེ་འཛིན་ལ་བརྟེན་ནས་སྐྱེས་པ་གང་ཞིག་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་རེད། རྣལ་འབྱོར་མངོན་སུམ་ཟེར་དེ། རྣལ་འབྱོར་མངོན་སུམ་ཟེར་དེ་འདྲའི་བདག་རྐྱེན་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ། ད་ང་ཚོ་རྣལ་འབྱོར་མངོན་སུམ་རྒྱུད་ལ་སྐྱེ་བ་ལ་ཞི་གནས་དང་ལྷག་མཐོང་ཐོབ་དགོས་ཀྱི་འདུག་བདག་མེད་རྟོགས་དགོས་ཀྱི་འདུག་དོན་སྤྱི་ཚུལ། འོ་དེ་འདྲའི་གི་ད་བརྟེན་ནས་སྐྱེ་བ་གང་ཞིག་རྟོག་པ་དང་བྲལ་ཞིང་ད་རྟོག་བྲལ་རེད་པ། ཨ་ནི་རྟོག་པ་མ་རེད་པ། མངོན་སུམ་རེད་པ། རྟོག་མེད་ཤེས་པ་རེད་པ། བྲལ་ཞིང་མ་འཁྲུལ་བའི་འཕགས་རྒྱུད་ཀྱི། རྟོག་པ་དང་བྲལ་བ་ཡིན་པ། མ་འཁྲུལ་བའི་ཤེས་པ་ཡིན་པ། ཁྱད་ཆོས་དེ་ཚོ་ད་དེ་ཚོ་ད་ཡིན་པ་བྱས། ད་དེའི་ནང་ནས་འཕགས་རྒྱུད་ཀྱི། འཕགས་རྒྱུད་ཟེར་ལབ་འདི་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་མ་རེད། ད་རྣལ་འབྱོར་མངོན་སུམ་ཟེར་སོ་སྐྱེའི་རྒྱུད་ལ་ཚོགས་ལམ་སྦྱོར་ལམ་དེ་ཚོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་མ་རེད། ལམ་མ་ཞུགས་ལ་དེ་བས་ཀྱང་ཡོད་མ་རེད། འོ་དེ་སྟེང་གི་བར་འཕགས་པ་མཐོང་ལམ་ཐོབ་པ་ཡན་ཆད་ནས། མཐོང་ལམ་ཡན་ཆད་ནས་མི་ཞུགས་མེད་ཟེར། ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་གྱི་རྒྱུད་ལ་མི་ཞུགས་མེད། འོ་དེ་འདྲ་གི་ད་འཕགས་རྒྱུད་ཀྱི། གཞན་རིག་གི། ཀུན་ཏུ་མི་གི་ཅི་དེ་ཚིག་ཉིད་ཞིག་གོ་དུ་མ་བྱས་ཤིང་། གོ་དུ་ཉེ་བ་ཉེ་དུ། འོ་དེ་འདྲ་འཕགས་རྒྱུད་ཀྱི་ཡིད་ཟེར། གཞན་རིག་གི་མཁྱེན་པ་ཟེར་བས། འཕགས་རྒྱུད་ཀྱི་གཞན་རིག་གི་མཁྱེན་པ་ཟེར། འོ་དེ་འདྲ་ད་གཞན་རིག་ཟེར་དུས་ད་ང་ཚོ་རང་རིག་མ་ཡིན་པ། རྣལ་འབྱོར་མངོན་སུམ་དེ་རང་རིག་མ་རེད། གཞན་རིག་གཟུགས་སོགས་ཕྱི་ཡི་ཡུལ་དུ་གྱུར་པ། འོ་དེ་འདྲ་རང་རིག་གི་མཁྱེན་པ་དེ། འཕགས་རྒྱུད་ཀྱི་གཞན་རིག་གི་མཁྱེན་པ་དེ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཡིན། རྣལ་འབྱོར་མངོན་སུམ་ཟེར་དུས་ལམ་གྱི་ད་ཨ་ནི་ག་རེ་ལབ་དགོས་ར། འཕགས་པའི་ལམ་གྱི་རྣལ་མར་སྦྱོར་བ་ད་དེ་འདྲ་ལབ་དགོས་ར། ད་རྣལ་འབྱོར་མངོན་སུམ་རེད་པ། རྣལ་འབྱོར་མངོན་སུམ་རྣལ་འབྱོར་རྣལ་མ་དེ་ག་རེ་བཞག་ཁ་ཤས་ལ་ང་ཚོ་ལམ་གྱི་རྣལ་མ་ཟེར་གི་རེད་པ། ལམ་གྱི་རྣལ་མ་ལབ་ན་ལམ་གྱི་ཐོག་མ་ཨ་ནི་ང་ཚོ་ཚོགས་ལམ་ར་བ་ཅིག་རེད་པ། དེའི་རྒྱུད་ལ་ཡོད་མ་རེད། ད་ལྟ་ང་ཚོ་རང་རྒྱུད་པ་མན་ཆད་ཀྱི་ཨ་ནི་ཚོགས་ལམ་སྦྱོར་ལམ་རྒྱུད་ལ་རྣལ་འབྱོར་མངོན་སུམ་མི་འདུག་ག་ད་ཡ། མཐོང་ལམ་ཡན་འདབ་བཞག་དང་དབུ་མ་ཐལ་འགྱུར་བས་ཡང་ཡོད། འོ་དེ་སེམས་བཞག་དབུ་མ་ཐལ་འགྱུར་བས་སོ་སྐྱེའི་རྒྱུད་ལ་མི་རྟག་པ་མངོན་སུམ་རྟོགས་པའི་བློ་ཡོད་རེད། སྦྱོར་ལམ་པ་དེ་ཚོ་ད་རྣལ་འབྱོར་མངོན་སུམ་ཡིན། ད་ང་ཚོ་ད་ལྟ་དེ་ལ་མཐོང་ལམ་ཡན་ཆད་ཅིག་རེད་བཞག་འོ་དེ་རྣལ་འབྱོར་ཟེར་དུས་ད་འཕགས་པའི་ལམ་གྱི་རྣལ་མར་སྦྱོར་བ་ཟེར་དེ་འདྲ་ཟེར་གོ་ན་འགྲིག་གི་རེད། ད་རྣལ་འབྱོར། འོ་དེ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད། ད་རྣལ་འབྱོར་ཟེར་དུས་སྦྱོར་ཟེར་དུས་ད་ང་ཚོ་ག་རེ་སྐྱེས་སྟོབས་ཀྱི་ཤེས་རབ་མ་ཡིན་པ། སྦྱངས་སྟོབས་ཀྱི་ཡོན་ཏན་ཅིག་དགོས་རེད་པ། ད་གོམས་སྟོབས་ཀྱིས་ཐོབ་པ་ཅིག་རྣལ་འབྱོར་མངོན་སུམ་ཟེར་ཤེས་པ་ཅིག་འདུག་ག་དེ་ང་ཚོ་གོམས་སྟོབས་ཀྱིས་ཐོབ་པ། ད་ཅི་ང་ཚོ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ་འདུག་ག་དེ་ང་ཚོ་སྐྱེས་སྟོབས་ཀྱི་ཤེས་རབ། སྐྱེས་སྟོབས་ཀྱི་ཆོས་རེད། སྐྱེས་སྟོབས་ཀྱི་ཆོས་ཟེར་ན་རང་སྐྱེ་བ་བླངས་པ་འདི་ནས་མཉམ་དུ་ཡོད་པ་དེ་རེད། སེམས་འདི་གས། དབང་པོའི་མངོན་སུམ་ཡོད་རེད། ཡིད་ཀྱི་མངོན་སུམ་ཡོད་རེད། རང་རིག་མངོན་སུམ་ཁོ་དང་པོ་ནས་མི་གཅིག་ཡིན་ན་དེའི་རྒྱུད་ལ་ཡོད་པས་ཁྱབ་རེད། རེད་པ། ཤེས་པ་ཅིག་ཡོད་ཕྱིན་ཆད་ལ་ཁོ་དེ་གི་གླེང་དགོས་རེད། དེ་སྐྱེས་སྟོབས་ཀྱི་ཆོས། སྐྱེས་སྟོབས་ཀྱི་ཆོས་ཟེར་གི་རེད་པ། ད་གོམས་སྟོབས་ཀྱི་ཆོས་ཟེར་དུས། རང་གི་ལམ་གོམས་བྱས་དཀའ་བ་སྤྱད་མི་རྟག་པ་དང་བདག་མེད་དེ་ཚོ་གོམས་ནས་ཨ་ནི་མཐར་མངོན་སུམ་དུ་རྟོགས་ཏེ་ཨ་ནི་ཡོན་ཏན་དེ་འདྲ་ཤེས་པ་ཁོ་རང་པའི་གསར་དུ་པའི་ཡུལ་རིག་གི་པའི་ནུས་པ་ཆེན་པོ་ཅིག་གསར་དུ་ད་སྐྱེ་ཡོང་གི་རེད། ང་ཚོ་འཕྲུལ་འཁོར་དུ་མ་སོང་ན་ཅ་ལག་ནུས་པ་ཆེན་པོ་ཅིག་ཡང་སྣོན་པ་བརྒྱབ་པའི་བཟོ་འདྲ་ཆགས་ཀྱི་རེད། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཨ་ནི་ཁོ་ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད། སྦྱངས་སྟོབས་ཀྱི་ཤེས་རབ། འོ་དེ་བཟོ་འདྲ་ཞིག་རེད། རྣལ་འབྱོར་མངོན་སུམ་ཟེར་སྦྱོར་ད་དེ་འདྲ་དགོས་ཀྱི་མེད་འགྲོ། རྟགས་སྦྱོར་བུ་སྦྱོར། འོ་དེ་འདྲ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་དེ་ལ་དབྱེ་ན། རྣལ་འབྱོར་མངོན་སུམ་དུ་གྱུར་པའི་ཚད་མ་བཅད་ཤེས་གཉིས་ཡོད། ཚད་མ་དང་བཅད་ཤེས་གཉིས་ཡོད་རེད། རྣལ་འབྱོར་མངོན་སུམ་གྱུར་པའི་ཚད་མ་དང་བཅད་ཤེས་གཉིས་ཡོད་ཟེར། རྣལ་འབྱོར་མངོན་སུམ་གྱུར་པའི་སྣང་ལ་མ་ངེས་པའི་བློ་ཡོད་མ་རེད། ད་རྣལ་འབྱོར་མངོན་སུམ་གྱུར་པའི་ཚད་མ་དང་བཅད་ཤེས་གཉིས་ཡོད། རྣལ་འབྱོར་མངོན་སུམ་རྟེན་གྱི་གང་ཟག་ར་བ་བྱས་ན། ཨ་ནི་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་གང་གའི་སྟེང་ལ་ཡོད་རེད་བ། འཕགས་པ་གང་གའི་སྟེང་ལ་ཡོད་རེད་བ། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཟེར་དེ་ཚོ་ཚད་མ་ཡིན་པས་ཁྱབ་འགྲོ་གི་རེད་བ། ད་གཞན་རྣམ་པ་ལ་སྐད་ཅིག་དང་པོ་དེ་ཡི་ཚད་མ། སྐད་ཅིག་གཉིས་པ་རྣམས་ད་བཅད་ཤེས། ད་རྣལ་འབྱོར་མངོན་སུམ་གྱུར་པའི་སྣང་ལ་མ་ངེས་པའི་བློ་མེད་རེད་བ། འོ་འདུག་བྱས་སྣང་ལ་མ་ངེས་པའི་བློ་ནི་མེད་དེ། རྣལ་འབྱོར་མངོན་སུམ་ཡིན་ན་རང་རིག་རང་གི་གཞལ་བྱ་ངེས་པས་ཁྱབ་པའི་ཕྱིར། ག་རེ་ཟེར་ན་ཁོ་སྣང་ན་ངེས་པས་ཁྱབ་ཀྱི་རེད། མཐོང་ཚར། མཐོང་ན་རྟོགས་པས་ཁྱབ་ཀྱི་རེད། ད་ང་ཚོ་ད་ལྟ་མཐོང་ལ་མ་རྟོགས་པ་མང་པོ་ཡོད་རེད། ང་ཚོ་འདུག་སེ་ཀ་བ་ལ་བལྟས་ཡོང་དུས་ཀ་བ་མི་རྟག་པ་མཐོང་གི་ཡོད་རེད། ང་རང་ཚོ་ཡར་མར་བལྟས་ཡོང་དུས་ང་རང་ཚོ་མི་རྟག་པ་མཐོང་གི་ཡོད་རེད། ང་ཚོ་མི་རྟག་པ་རྟོགས་ཀྱི་ཡོད་མ་རེད། མི་རྟག་པ་དེ་འདྲ་རེད་ཟེར་འགྲེལ་བརྗོད་བྱེད་ཐུབ་ཀྱི་མ་རེད། ངོས་འཛིན་བྱེད་ཐུབ་ཀྱི་མ་རེད། ཡིན་ན་མཐོང་དགོས་རེད། རིག་པ་རེད། སྣང་བ། ང་རང་ཚོ་ཀ་བ་མི་རྟག་པ་མཐོང་སྟངས་དེ་ཀ་བ་མཐོང་སྟངས་ད་ག་མི་ཆོག་ལོགས་སུ་བྱ་མེད་འདྲ། ཀ་བ་མཐོང་དེ། དེ་ཕྱིར་དངོས་པོ་མཐོང་བ་ཡིས། ཡོན་ཏན་མཐའ་དག་མཐོང་བ་ཉིད། རྣམ་འགྲེལ་ནང་དེ་གསུང་གི་རེད་བ། དེ་ཕྱིར་དངོས་པོ་མཐོང་བ་ཡིས། དངོས་པོ་དེ་མཐོང་སོང་ན་དེའི་སྟེང་གི་ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་མཐའ་རྫས་གཅིག་པའི་ཆོས་ཐམས་ཅད་མཐོང་དགོས་རེད། འོ་དེ་གསུང་གི་རེད། དེ་ཕྱིར་དངོས་པོ་མཐོང་བ་ཡིས། ཡོན་ཏན་མཐའ་དག་མཐོང་བ་ཉིད། འོ་དེ་ཟེར། འོ་དེ་འདྲ་ཅིག་རེད། དེ་སོང་ཙང་ཨ་ནི་ཁོ་ད་རྣལ་འབྱོར་མངོན་སུམ་ཟེར་དེ་ཚོ་ལ་ད་ཁོ་མཐོང་ལ་མ་རྟོགས་ཟེར་ན་ཁོ་འགྲིག་གི་མ་རེད་བ། སྣང་ན་ངེས་པས་ཁྱབ་འགྲོ་གི་རེད། སྣང་ན་ངེས་པས་ཁྱབ། ཨ་ནི་ཁོ་ཚད་མ་རྣམ་འགྲེལ་ལས། བློ་གྲོས་ཆེན་པོས་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པ། བློ་གྲོས་ཆེན་པོ་ཟེར་དུས་རྣལ་འབྱོར་མངོན་སུམ་ལ་གོ། བློ་གྲོས་ཟེར་ན་སྤྱིར་བཏང་ཁོ་ཤེས་རབ་ལ་གོ་རེད། བློ་ཟེར་ན་ཤེས་རབ་ལ་གོ། བློ་རིག་པ། ང་ཚོ་སྤྱིར་བཏང་ང་ཚོ་བློ་རིག་པ་ཤེས་པ་ཟེར་ཅིག་གོ་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་བློ་རིག་ཤེས་ཡོང་དུས་བློ་རིག་པ་ཤེས་པ་ཤེས་དགོས་རེད། ད་འདིའི་བློ་གྲོས་ཆེན་པོ་ཟེར་ལབ་དེ་བློ་གྲོས་ཟེར་དེ་ཤེས་རབ་ལ་ཡ། ཤེས་པའི་ནང་གི་ད་ཁྱད་དུ་འཕགས་པ་ཤེས་རབ་ལ་གོ་དགོས་རེད། ཤེས་རབ་ཆེན་པོ། དབང་པོ་རྣོ་བོ། འོ་དེ་ནི་རྣམ་དཔྱོད་ཡོད་མཁན་དེ་ཟེར་བ་རེད། བློ་གྲོས་ཆེན་པོས། མཛོད་དང་དེ་འདྲའི་ནང་བློ་བློ་བློ་ཟེར་དུས་ཤེས་རབ་ལ་གོ་དགོས་རེད། གསལ་ཞིང་རིག་པ་ཟེར་དེ་ཙམ་ལ་གོ་ན་འགྲིག་གི་མ་རེད། ཇི་ལྟར་བློ་གྲོས་ཆེན་པོ་ཟེར་དུས་ཤེས་རབ་ཆེན་པོ། རིག་པ་ཆེན་པོ་ཟེར་བ་རེད། ད་རིག་པ་ཡག་པོ་ཤེས་རབ་ཆེན་པོ་ཟེར་ན་རྣམ་དཔྱོད་ཡོད་མཁན་ཟེར་བ་མ་རེད་པས། འོ་དེ་འདྲ་བློ་གྲོས་ཆེན་པོས་མཐོང་ཉིད་ཀྱིས་ཡུལ་ག་འདྲ་ཞིག་མཐོང་བ་ཡིན་ན། དཔེར་ན་དངོས་པོ་རེད། འདུས་བྱས་ག་འདྲ་ཞིག་མཐོང་བ་ཡིན་ན་དེ་ཨ་ནི་ཁོ་མཐོང་བ་དེ་ད་ག་རང་རྟོགས་ཀྱི་རེད། མཐོང་ནས་མ་རྟོགས་ས་དེ་འདྲ་ཡོད་མ་རེད། སེམས་དེ་རྣལ་དུ་མ་ཕབ་ཡོད་མ་རེད། ཞི་གནས་གྲུབ་ཚར་ར་ཨ་ནི་ཁོ་སྣང་ལ་མ་ངེས་ས་ཡོང་ཆོག་གི་མ་རེད་བ། དེ་འདྲ་བློ་གྲོས་ཆེན་པོས་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད། སྣང་བའི་རྣམ་པ་ཐམས་ཅད། རྣམ་པ་ཐམས་ཅད་སྣང་བ་ཐམས་ཅད་ངེས་པར་བྱེད་ཀྱི་རེད། ཨོ་ཏོ་ཚིག་ལ་གོ་འདྲ། ད་ལུང་འདི་འགྲེལ་པ་རེད། ཨོ་དེ་འདྲ་ཅིག་རེད། ཅེས་གསུངས་པའི་རྗེས་ཟེར། ད་རྣལ་འབྱོར་མངོན་སུམ་དུ་གྱུར་པའི་བཅད་ཤེས་ཡོད་ཀྱང་། ཀུན་མཁྱེན་ཡེ་ཤེས་སྐད་ཅིག་གཉིས་པ་ལྟ་བུ་ནི་བཅད་ཤེས་མ་ཡིན་ཏེ། ཀུན་མཁྱེན་ཡེ་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་པའི་ཕྱིར། རེད་པ། ཀུན་མཁྱེན་ཡེ་ཤེས། རྣམ་མཁྱེན། སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཚོ་གཅིག་པ་རེད། དོན་གཅིག་རེད། ཀུན་མཁྱེན་ཡེ་ཤེས་རྣམ་པ་ཀུན་མཁྱེན་པ། ཐམས་ཅད་མཁྱེན་པ་གཅིག་པ་རེད། ཐམས་ཅད་མཁྱེན་པ། ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ། ལག་མཐིལ་གྱི་སྐྱུ་རུ་ར་ནང་བཞིན། ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན། སྐྱུ་རུ་ར་རློན་པ་བཞག་པ་ནང་བཞིན་གསུངས་པ་རེད། ང་ཚོ་རྒན་གྱིས་རེད་པ། དཔེ་ཁྲིད་ཁྲིད་འདི་སྐྱུ་རུ་ར་རློན་པ་བཞག་པ་ནང་བཞིན། སྐྱུ་རུ་ར་དེ་གོ་རྒྱུ་ཅིག་འདུག་པ། སྐྱུ་རུ་ར་ཟེར་དེ་ང་ཚོ་ཤིང་ཏོག་ཆུ་རྒུན་འབྲུམ་གྱི་བཟོ་འདྲ་ཞིག་མིན་འགྲོ། ད་ནང་ལ་ཆུ་ཞིག་རེད་པ། ཤིང་ཏོག་ཆུ། ཁོ་རློན་པ་ལག་པའི་མཐིལ་ལ་བཞག་ན་ཁོ་ཤེལ་གྱི་བཟོ་འདྲ་ཞིག་དྭངས་པ་དེ་འདྲ་ཡིན་པ་འདྲ། འདུག་བལྟས་དུས་ང་ཚོ་ཕྱིའི་པགས་པ་མཐོང་གི་རེད། ནང་ལྟ་ཐེངས་གཅིག་ནས་ནང་གི་ཆུའི་རང་བཞིན་དེ་མཐོང་། ལག་པའི་ཕྱི་ལོགས་ལག་པའི་མཐིལ་གྱི་རི་མོ་དེ་གྱད་མཐོང་གི་རེད། དུས་གསུམ་ཅིག་ཅར་མཐོང་གི་རེད། ཅིག་ཅར། འོ་དེ་སྐྱུ་རུ་ར་ལག་མཐིལ་ལ་སྐྱུ་རུ་ར་རློན་པ་ནང་བཞག་པ་ནང་བཞིན་ཟེར་གི་རེད། ཆོས་ཐམས་ཅད། འོ་དེ་རེད། དེ་ད་གོ་སོང་ག། ང་ཚོས་ག་འདྲས་མཐོང་གི་རེད། ཕྱིའི་པགས་པ་དེ་དང་། ནང་གི་ཁོ་སྟོང་པ་མ་རེད་པ། ཁོ་ཆུ་ཁོ་དྭངས་པ་དེ་རེད་པ། དེ་གྱད་མཐོང་། འོག་གི་ལག་པའི་རི་མོ། འོ་མཐོང་གི་འདུག་འོ་དེ་གསུམ་མཐོང་འདུག་འོ་དེ་ནང་བཞིན། ང་ཚོ་ཤེལ་དེ་གཅིག་པ་རེད་ད། ད་ཤེལ་རིལ་རིལ་ཅིག་ལག་པའི་སྒང་བཞག་ན། ཕལ་ཆེར་འོག་རི་མོ་མཐོང་གི་རེད་པ། ཤེལ་ཁོ་རའི་ནང་མཐོང་གི་རེད། ཕྱི་མཐོང་གི་རེད། འོ་དེ་ནང་བཞིན་ཆོས་ཐམས་ཅད་དེ་ནང་བཞིན་ཟེར་གི་རེད། ལྐོག་ཏུ་གྱུར་པ་ཅི་ཡོད་མ་རེད། ལག་པའི་མཐིལ་བལྟས་པ་ནང་བཞིན་ཟེར་གི་རེད་ཟེར་བ་རེད། རྣམ་པ་ཐམས་ཅད་མཁྱེན་པ་རེད་པ། བྱས་ཙང་ད་ཀུན་མཁྱེན་ཡེ་ཤེས། ཀུན་མཁྱེན་ཡེ་ཤེས་དེ་རྣམ་མཁྱེན། རྣམ་མཁྱེན་ཟེར་དེ་ལ་གོ་དགོས་རེད། ཀུན་མཁྱེན་ཡེ་ཤེས་ཡིན་ན། ཨ་ནི་ཚད་མ་ཡིན་པས་ཁྱབ་པའི་ཕྱིར་ཏེ། སྤྱིར་བཏང་ཁོ་རྣལ་འབྱོར་མངོན་སུམ་དུ་གྱུར་པའི་བཅད་ཤེས་ཡོད་དེ་སུའི་རྒྱུད་ལ་བཞག་ཟེར། བྱང་འཕགས་རྒྱུད་ལ་བཞག་རྒྱུ་རེད་མི་ཤོག་སངས་རྒྱས་རྒྱུད་ལ་བཞག་ཡོད་མ་རེད་ཟེར་བ་ད་ན། སངས་རྒྱས་འཕགས་པའི་རྒྱུད་ལ་བཞག་ཡོད་མ་རེད། བྱང་སེམས་འཕགས་པའི་རྒྱུད་ལ་མར་བཞག་རྒྱུ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་རྣལ་འབྱོར་མངོན་སུམ་ཡིན་ན་ཚད་མ་ཡིན་པས་ཁྱབ་འགྲོ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་ཀུན་མཁྱེན་རྣམ་མཁྱེན་ཡིན་ན་ཚད་མ་ཡིན་པས་ཁྱབ་འགྲོ་རེད། ད་རྣལ་འབྱོར་མངོན་སུམ་ལ་རྣམ་མཁྱེན་ཡིན་གྱི་དང་མ་ཡིན་གྱི་གཉིས་ཡོད་རེད་པ། བྱང་སེམས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་གྱད་དེ། འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་གྱད་རྣམ་མཁྱེན་མ་རེད་པ། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་རེད་པ། ཉན་རང་འཕགས་པའི་རྒྱུད། ཉན་ཐོས་རང་རྒྱལ་བྱང་སེམས་འཕགས་པའི་རྒྱུད། དེ་ཡི་དེ་མ་རེད་བ། འོ་དེ་བྱས་སློབ་པ་འཕགས་པ་ཟེར་བ་དང་ད་ག་ལབ་འདི། སློབ་པ་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་དེ་ཡི་དེ་རྣམ་མཁྱེན་མ་ཡིན། མི་སློབ་པ།